ཕྲུག་པེ་ཀི་ཡིན། འདི་ངའི་འོ་མ་བྱ་ཁྲི་རེད། འདི་ངའི་ཨ་མ་ལགས་རེད། འདི་ངའི་པཱ་ལགས་རེད། བ་ཕྲུག་པེ་ཀི། རྐང་འཁོར། དེ་རིང་གནམ་གཤིས་ཧ་ཅང་གི་ཡག་པོ་འདུག་བྱས་ཙང་པེ་ཀི་དང་ཇའོ་ཀྲི་ཕྱི་ལོགས་ལ་རྐང་འཁོར་ཞོན་བྱས་བསྡད་ཤག་ནང་པ་པ། ནང་ཁང་འདི་དངོས་གནས་ཡག་པོ་ཞིག་སྐྱེས་འདུག་ཨ། པཱ་ལགས་ཀྱིས་སོ་སོའི་ནང་ཁང་འདི་ལ་སྤོབས་སེམས་ཆེན་པོ་འདུག་ང་ཚོའི་ནང་ནས་ཐབས་མཁས་ཤོས་ནང་ཁང་ཡིན། གཅིག་བྱས་ན་ང་རང་ནང་ཁང་བག་ལེབ་ཟ་ཡག་དགའ་པོ་ཡོད་ཙང་བྱས་མིན་འགྲོ། མགྱོགས་ཙམ་བྱེད་དང་ཇའོ་ཀྲི། ཏ་ཉི། སུ་ཤི། རི་པེ་ཁ། པེ་ཀི་ད་ལྟ་ཁྱི་ཕྲུག་ཏ་ཉི། ལུག་ཕྲུག་སུ་ཤི། རི་བོང་ཆུང་ཆུང་རི་པེ་ཁ་མཉམ་དུ་རྐང་འཁོར་ཞོན་བྱས་བསྡད་ཤག་ཇའོ་ཀྲི་མོ་རང་གི་འཁོར་གསུམ་རྐང་འཁོར་ཞོན་བྱས་བསྡད་ཤག་ཇའོ་ཀྲི་རྐང་འཁོར་ཞོན་དུས་སྒོར་ལངས། ཝོ། ང་ཚོ་འགྲན་བསྡུར་བལྟས་རྗེས་སུ་ནང་ཁང་ཞོར་ལ་མགྱོགས་ཤོས་སླེབས་སོང་མིག་ལྟ་དོ། ང་ཚོ་ནང་ཁང་ཞོན་རྗེས་རྐང་འཁོར་སྤོ་ལོ་འགྲོ་མཁན་ཡིན་ན་ཡིན་གཅིག་མིན་གཅིག་གཟབ་གཟབ་བྱས་ན་མ་གཏོགས་རྡུང་ན་ཡོང་གི་མ་རེད་ད། གལ་སྲིད་ང་ཚོས་ནང་ཁང་རྡུང་ན་པཱ་ལགས་སེམས་པ་སྐྱོ་གི་རེད་ད། སེམས་ཁྲལ་མ་བྱེད་པེ་ཀི། འགྲན་བསྡུར་འགོ་ཚུགས། ཝོ་ཝོ། ཁོ་ཚོ་རྐང་འཁོར་ཞོན་བྱས་སུ་སྔོན་ལ་ནང་ཁང་ཟུར་ལ་སླེབས་མིན་གྱི་འགྲན་བསྡུར་བལྟས་སོང་། ནང་ཁང་ལ་གཟབ་གཟབ་བྱེད། ལགས་སོ། ཝོ་ཝོ། པེ་ཀི། གཟབ་གཟབ་བྱེད་ལ། ནང་ཁང་རྡུང་ཡོང་ང་། འགོག་མ་ཚུགས་པཱ་ལགས། ཁྱེད་ཚོ་ཇའོ་ཀྲི་ལ་ལྟོས་དང་། རྐང་འཁོར་ཞོན་དུས་སྒོར་ལངས། མོ་རང་ད་ལྟ་ཞོན་ཡག་གི་རྐང་འཁོར་འདི་སྤུ་གུ་ཆུང་ཆུང་གིས་ཞོན་ཡག་རྐང་འཁོར་རེད། ཝོ། རང་ད་ལྟ་ཞོན་ཡག་རྐང་འཁོར་འདི་སྤུ་གུ་ཆུང་ཆུང་ཞོན་ཡག་རྐང་འཁོར་མ་རེད་པས། རང་གི་རྐང་འཁོར་ཞོན་གཉིས་ལས་རམ་འདེགས་འཁོར་ལོ་འདུག་གོ། ངས་བྱས་ན་རྐང་འཁོར་དངོས་གནས་ལ་རམ་འདེགས་འཁོར་ལོ་ཡོད་མ་རེད། ངས་བལྟས་ནས་འདུག་སེ་རེད་ཤག་ངས་བྱས་ནས་འདུག་སེ་རེད། ཝོ་ཝོ། ང་ཚོ་རྐང་འཁོར་ཞོན་བྱས་རི་རྩེ་ལ་འགྲོ་གི། ཝོ། རང་མཉམ་དུ་འགྲོ་མཁན་ཡིན་པས། མི་དགོས། ང་ད་ག་བསྡད་སྙིང་བྲོ་གི། ཝོ་ཝོ། ད་འདོད་ཐུབ་ཡོད། རྒྱུ་བ། པེ་ཀི་ད་ལྟ་མོ་རང་གི་རྐང་འཁོར་ལ་རམ་འདེགས་འཁོར་ལོ་དེ་མེད་ན་བསམས་སོང་། པཱ་ལགས། ང་རྐང་འཁོར་སྒང་ལ་རམ་འདེགས་འཁོར་ལོ་སྒང་སྙིང་བྲོ་གི་མི་འདུག་འདི་མ་སྒང་ན་ཡག་པོ་བྱས་བཏང་ཐུབ་འདུག་གས། ད་བྱས་ན་ངས་འདི་ཕར་བཀོག་བཞག་གོ། པཱ་ལགས་ཀྱིས་རྐང་འཁོར་རྒྱབ་ཀྱི་རམ་འདེགས་འཁོར་ལོ་དེ་གཉིས་མར་བཀོག་གནང་སོང་། པེ་ཀི། རང་དངོས་གནས་རྐང་འཁོར་ཞོན་དུས་རམ་འདེགས་འཁོར་ལོ་མི་དགོས་པས། མི་དགོས། ཡིན་ནའི་རང་ཕི་ཊེས་བྱས་ཞོན་མྱོང་ཅིག་ཡོད་མ་རེད་ད། ངས་ཡོང་པ་བྱས། ཡོང་པ་ཡོང་པ། ཆབ་ཚབ་ཅེས་མི་འདུག་རམ་འདེགས་འཁོར་ལོ་མེད་པའི་རྐང་འཁོར་དེ་ཞོན་ཁག་སེ་བྱུང་སོང་། རོགས་པ་དགོས་པས་པེ་ཀི། རོགས་པ་དགོས་ཀྱི་པཱ་ལགས། ཡོ་ཡོ། གྲ་སྒྲིག་བྱེད། ཡག་པོ་བྱས་སྡོད་ཨ། ཏོ་ཤི། ལག་མ་ལུས་ལ་པཱ་ལགས། སེམས་ཁྲལ་མ་བྱེད། ལུས་མ་ཡོང་། ངའི་ནོར་བུ་དངོས་གནས་གྱོང་པོ་ཞེ་དྲག་བྱུང་པེ་ཀི། དམ་པོ་བྱས་ཟིན་པའི་པཱ་ལགས། རྐང་པས་མུ་མཐུད་འགྲིམ། པེ་ཀི་གིས་རྐང་འཁོར་ཞོན་ཐུབ་སོང་། མོ་རང་ལ་རམ་འདེགས་འཁོར་ལོ་དགོས་ཡ་མི་འདུག་པཱ་ལགས། ཁྱེད་རང་གི་ལག་པ་ལུས་འདུག་འོ། ཧ་ཧ། རང་སོ་སོའི་དུས་ཚོད་རིང་པོ་ཅིག་བཏང་སོང་ཧ་གོ་མ་བྱུང་བས། དངོས་གནས་ཨེ། རང་གིས་དངོས་གནས་ཡག་པོ་ཞིག་ཞོན་ཐུབ་ཀྱི་པེ་ཀི། དངོས་གནས་ཨེ། ངས་དངོས་གནས་ཞོན་ཤེས་སོང་། ང་ལྟོས་དང་གྱོང་ང་ལྟོས་དང་། ངས་འཁོར་ལོ་གཉིས་ཀྱི་རྐང་འཁོར་བཏང་ཤེས་ཀྱི། ཏ་ཉི། སུ་ཤི། རི་པེ་ཁ། ཁྱེད་ཚོ་ང་ལྟོས་དང་། ང་ད་ནས་བཟུང་རམ་འདེགས་འཁོར་ལོ་དགོས་མི་འདུག་ཁྱེད་ཚོ་ང་ལྟོས་དང་། གྱོང་པོ་བྱུང་། ང་ཚོ་འགྲན་བསྡུར་བལྟས་རྗེས་ནང་ཁང་ཞོར་ལ་འགྲོ་དགོས། པེ་ཀི། ནང་ཁང་ལ་གཟབ་གཟབ་བྱེད། ང་མགྱོགས་པོ་ཐོབ་འགྲོ་འདུག་ག་པེ་ཀི་གིས་མདུན་གྱི་ལམ་ཁ་ལ་མིག་གཏད་མ་སོང་། ཨ་ཡོ། ཨའོ། དཔེ་བསགས་སོང་། པེ་ཀི་གི་པཱ་ལགས་ཀྱིས་ནང་ཁང་དེ་རྦད་དེ་བསིལ་བཞག་སོང་། འགོག་མ་ཚུགས་པཱ་ལགས། ནང་ཁང་བག་ཤ་ཐེབས་སོང་། ད་ནང་ཁང་གཡུག་ཤོག་རང་གལ་བྱས་མེད་ན་འགྲིག་སོང་ནོར་བུ། ད་ཡིན་ནའི་རྗེས་མ་ལམ་ཁ་ལ་འགྲོ་དུས་མིག་ཡག་པོ་བྱས་ལྟོས་ལ། རྗེས་མ་ལམ་ཁ་ལ་མིག་ཡག་པོ་བྱས་ལྟ་གི་ཡིན། ངས་ཁས་ལེན་ཆོག་འགྲིག་ཤག་ད་ནང་ཁང་ནི་བག་ཤ་ཐེབས་ཚར་ཤག་དེ་ལས་ང་ཚོ་ནང་ཁང་བག་ལེབ་བཟོས་དོ། ང་ནང་ཁང་བག་ལེབ་ཟ་ཡ་དགའ་པོ་ཡོད། པཱ་ལགས་ཀྱི་སྟབས་མགྱོགས་ཀྱི་ནང་ཁང་དངོས་གནས་ཆེན་པོ་ཞེ་དྲག་འདུག་བྱས་ཙང་ངས་བལྟས་ན་ང་ཚོ་ཚང་མ་ནང་ཁང་བག་ལེབ་ཟ་ཡ་རག་འདུག་ཨ། སྐྱིད་པ། Peppa Pig. Peppa Pig. Peppa